ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ཉིན་གུང་བདེ་ལེགས། ངའི་ཡུ་ཊུབ་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ད། ད་ད་རིང་ང་དེ་བརྙན་ཐུང་ཞིག་བཟོ་གོ། དེ་ལ་ཁྱིམ་གཉིས་པའི་ང་ཚོ་སྦེལ་ཀོབ་ལེགས། ད་དེ་ལ་ཚོར་གཅིག་སླེབས་དང་། ཨོ་བཀྲ་ཤིས་བདེ་ལེགས། ད་དེ་གཅིག་སླེབས་དུས། ཨོ་ཁེ། ད་ད་རིང་ངས་བརྙན་ཐུང་ཞིག་ངས་ཏག་ཏག་བཟོ་གོ། ལགས་སོ། अच्छा, अभी जितना मेरा फ्रेंड जो है ना, अभी कोई भी, अभी कर्नाटका, इंडिया में जितना अभी फॉरेन कंट्री, आज मैं इधर ब्लॉग छोटा सा मैं बनाएगा आज। बेलकोपे हम लोग कर्नाटका, ओके। हम लोग ड्रैगन का लेक मैं दिखा दूंगा आस्ते आस्ते, ओके। अभी यहाँ से स्टार्ट करते हैं अभी, ठीक है। अभी हम लोग यहाँ से आ गया भाई, अभी लेक से उधर मैं जाएगा, ठीक है, अंदर दिखा दो आराम से। अभी यहाँ से दौड़ेगा भाई। आज तो इतना काम करके बैठा है भाई, ठीक है। हम लोग लेक बजरी, वाओ। ཡ་ད་དེ་སྤུས་དག་སྐོར་བཟོ་འདུག་བའི། ད་ནི་ཁྲིག་ཏོང་རང་ཚོར་བ། ཡ་ད་དེ་ད་དེ་རེད། ང་ཚོ་གི་ནི་ཟུར་གདོང་ནས་ཕྱིན་ནས་འདུག་ཨ། ངས་དུས་སུ་ཡག་པོ་ཞིག་སྟོན་འོང་། ཡ་ད་ནི་རང་ཚོར་བ། ད་འདི་རེད། ད་འདི་པོ་རོ་ཀོ་ཨེར་འདུག་ཨ། ཚང་མ་རེད་ཤག་དེ་ག་དང་ཤོས་ཕེ་ནས་འགོ་ཚུགས་འདུག་དེ། ཨོ་འདི་ནས་འགོ་ཚུགས་རེད། འདི་ནས་བྱས། འདི་ཟུར་པོ་ར་འདི། ཨོ་འདི་ཆ་ཚང་འདི་ནས་རྩིག་པ་ཡག་ཏུ་ཅིག་ཀོང་ཨེར་བྱས་པས། འདི་ནས་ཚུར་སླེབས་ཤིག་དེ། དེ་ཚང་མ་དེ། ཨོ་འདི་འདྲ་རེད་ཤག་དེ་འདྲ་ཡག་པོ་བྲིས་ཤག་པས། སྤུས་དག་བཟོས་རེད་ཤག་པས་དེ། ཨ་མ་ཇི་སི་རེད་དེ། དེ་རེད་ཤག་ཁ་ཚ་དེ་ཉག་ཆུ་བཏོན་དེ་དེ་རེད་བ། ཡོང་ཚན་གི། ད་ལྟ་འོ་ན་དཔེ་དྲག་བཟོས་རེད་ཤག་དེ་ཚང་མ་དེ་ནས་སྐོར་རོགས་ར། དེ་རེད། ད་ང་ཚོའི་གི་ཉག་གི་དེ་བསྡད་ས་ད་མཚོ་དེ་རུ་ད་ང་ཚོ་ལེག། Tibetan Lake, okay. Wow. དཔེ་དྲག་བཟོས་རེད་ཤག་ད་དེ། དེ་ནས་མཚོ་ཕོ་ར་བྲོས་རེད་ཤག་དེ། དེ་ནས་ག་ལ་ཕོ་ར་དེ། དེ་དེ་དེ་སྤ་དོ་རེད་ཤག་བྱས་དེ། དེ་འདྲའི་ཡག་པོ་བཀོད་ཤག་དེ། ཨ་མ་ཁང་པ་དཀར་པོ་དཀར་པོ་འཛམ་བུ་དུ་བཏང་འདུག་ཨ། དེ་དེ་འདྲ་རེད་ཤག་དེ་ཚང་མ་དེ། ཨོ་ཁེ་རེད་ཤག་དེ། ཨ་མ་དེ་ཇ་ར། བ་ཅི་རི་ཆེ་མ་དེ་འདྲ་སྤུངས་ཤག་པས། ད་འདི་ནས་པོ་ར་བེད་ཀོ་ར་ཀོ་ཡ་རེད་ཤག་དེ་རོ་རེད། ཅག་འདི་འདྲ་སྤུངས་ཤག་དེ། ཨ་མ་ད་རྩིག་པ་ལང་ཡ་ད་པོ་ར། ཨོ་ཁེ། དེ་ལ་ཁོང་ཚོ་ཁང་པ་དེ་ལྕགས་ཤོག་སྟེང་དུ་བ་ཁོང་ཚོ་བསྡད་ས་ཀུ་ལི། ཨོ་ལེ་བསྡད་ས་རེད་ཤག་ཚང་མ། ད་དེ་ནས་པོ་ར་བཀག་ཚར་ཚང་མ་དེ། ད་ཕར་ཕྱོགས་ཟུར་གདོང་ཚོ་པོ་ར་བྲོས་ཚར་བ། ད་ལྟ་འོ་ནས་འདི་རྩིག་པ་གཅིག་ལང་གི་རེད་བ། ད་འདི་སྒང་ལས་ཆུ་སིམ་ས་རང་བ་ཤིང་ནང་གི་ཆུ་སིམ་གི་འདུག་ཆུ་ཉུང་ན་ཉུང་འགྲོ་བ་བྱེད་བ། ཨོ་དེ། वाओ, ད་འདིར་ད། अभी हम लोग टिबेटन का लेक अभी बना रहे हैं, अभी देखो। वाओ, लो, अभी। ཡ་ད་དེ། ཆུ་ད་ཞོ་བཏོན་ཚར་ཤག་པས། ད་ག་ད་བཏོན་ཚར་ཤག་ད་ཐག་ཕོ་ར་ལ་བཟོས་འདུག་བ། དཔེ་ཡག་པོ་བཏིང་འདུག་ད་དེ་ཡག་པོ་ད་ཆུ་མ་སིམ་འགྲོ་གི་མི་འདུག་བ། ཨོ་དེ་གི། ད་དུས་ཚོད་དེ་སྐོར་གི་ད་དེ། སའིཌ་སྐོར་མི་ཤག་ཨོ་ཁེ། ལགས་སོ། ད་ད་རང་ཡིན་བརྙན་ཐུང་དེ། རེད་ཤག་ད་དེ་རྒྱ་ཁ་ཤས་ཤིག་བསྡད་ཤག་དུས་ཚོད་སྐད་ཆ་ཡིན་པ་དེ་སའིཌ་དེ་བ་ལ་ལ་ང་རེ་བ་ལ་ཡ་ཁོ་ཚོ་དེར་དོ་ཡ། ཀ་ར་ན་མ་ཧིན་དི་ཤེས་མི་འདུག་ཨོ་དེ་རེད་ཤག་ཨོ་ཁེ། ལགས་སོ། ད་ད་རིང་བརྙན་ཐུང་དེ་ད་ག་རང་ཆུང་ཆུང་བཟོས་ཤག་ཨོ་ཁེ། ཡག་པོ་བཟོས་རོགས་བྱེད། ལགས་སོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ད་ནེག་སི་ཊི་བི་ལོག་མཇལ་ཡོང་། ཨ་ནི་ལྕགས་པོ་བྱེད། ཨོ་ཁེ། ཡ་ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ངས་ཚོར་བཟོས་ཤེས་པ། དེ་དེ་ཤ་ཟུར་པོ་ར་ལམ་ཁ་སྟོན་གི་འདུག་བ། མི་འགྲོ་ས། མཐའ་སྐོར་པོ་ར་གོ་གོ་གོ་ར། ཨ་ཡིན་ཆ་གིར་ད་འོ་ནས་ཊུ་རི་སི་ཊི་པི་ལེ་སི་རེད་བ། ས་ཆ་དེ། ཨོ་དེ་འདྲ་རེད་ཤག་ཨོ་ཁེ་ཨོ་ཁེ། ད་ང་ད་ལྟ་དེ། ཨོ་འཇམ་དཔལ་ཟ་ཁང་དེ་སླེབས་ཡོད་བ། ཚོང་ཁང་དེ་ལ། འོ་མ་འགྲིག་རེད། ཨོ་ཁེ། ལགས་སོ། ཨ་ནི་ནེག་སི་ཊི་བི་ལོག་མཇལ་ཡོང་། ཨོ་ཁེ།